རྣམ་པ་ཚང་མ་ལ་གཟིགས་བཞུགས་ཡོད་རེད། ད་གྲོས་ཚོགས་ནང་ག་རེ་ག་རེ་འགྲོ་གི་ཡོད་མེད་དང་། སུས་སུས་ག་རེ་གསུང་གི་ཡོད་མེད། གྲོས་ཚོགས་ནང་ལོགས་ལ་སྨྲ་བརྗོད་རང་དབང་མི་འདུག་མདོག་མདོག་རེད་པ་བཤད་མཁན་དེ་འདྲ་བྱུང་བ་རེད། དེ་དུས་ངས་གསལ་པོ་བྱས་ནས་ལབ་རེད། སྨྲ་བརྗོད་རང་དབང་ཁྱེད་རང་སྤྲད་ཀྱི་མི་འདུག་ན་སུས་སྤྲད་ཀྱི་མི་འདུག་ང་ལབ་ཤོག་ང་སྤྱི་འཐུས་ཚོགས་གཙོ་ཡིན་པའི་ཆ་ནས་ད་ལྟ་ངས་སྤྱི་འཐུས་ཚོགས་གཙོ་འགན་འཁྱེར་བསྡད་ཀྱི་ཡོད་པའི་ཆ་ནས་འདི་སྲུང་སྐྱོབ་བྱས་དེ་ངའི་ལས་འགན་རེད་ཟེར་ནས་དེ་ལབ་བསྡད་ཀྱི་ཡོད། དེ་ཡིན་དུས་དེ་ཡང་མགོ་མ་ཚོས་པ་བྱས་བྱས་སྐུ་མདུན་ལ་མཚན་སྨད་ཞུ་ཟེར་ཡ་དེ་གནད་དོན་དེ་དང་ཨ་ནི་རང་བཙན་རྩོད་ཀྱི་འདུག་ཟེར་ཡ་གི་གནད་དོན་དེ་གཉིས་གཉིས་སྤྲེལ་སྤྲེལ་བཏང་བྱས། བཤད་ཡོང་དུས་ཨ་ནི་གཞོན་སྐྱེས་མང་པོ་ཅིག་མགོ་སྦོས་དེ་མཉམ་དུ་ཡང་སྦྱར་བྱས་ཕྱིན་ཡོང་དུས་ཙམ་པ་ཨ་ནི་ང་ཚོ་སྤྱི་ཚོགས་ནང་ཟང་ངེ་ཟིང་ངེ་དང་གོ་བརྡ་མ་འཕྲོད་པ་དེ་འདྲ་ཆགས་བསྡད་ཀྱི་འདུག་ད་དེ་ངའི་ཞོར་འཕྲོས་ཙམ་ཞིག་རེད། གང་ལྟར་མི་གཅིག་གིས་བོད་རྒྱ་འབྲེལ་མོལ་ཡོང་ཡག་གི་ཆེད་དུ་ཨ་ནི་ལས་ཀ་ག་རེ་བྱེད་དགོས་རེད་ཟེར་ན་ད་དེ་ཞུ་ཐུབ་ཡག་ཁག་པོ་རེད་ཞུ་བ། ད་བོད་རྒྱ་འབྲེལ་མོལ་གྱི་འགན་གཙོ་བོ་དེ་མི་འཛིན་སྐྱོང་འཁྱེར་བསྡད་ཡོད་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་གིས་འགན་འཁྱེར་བྱས་བསྡད་ཀྱི་ཡོད་རེད། ད་ལྟའི་དུས་ཚོད་ལ། བརྒྱུད་ལམ་ག་འདྲ་ཅིག་གི་ཐོག་ནས་བྱེད་ཀྱི་ཡོད་དང་། ཐབས་ལམ་སྣ་ཚོགས་ག་འདྲ་འདྲ་ཞིག་སྟོན་གྱི་ཡོད་དང་མེད། དེ་ཚོ་ཚང་མ་དེ་ངས་ཞུ་ཐུབ་ཡ་ཁག་པོ་རེད་ཤག་ཡིན་ནའི་ཉེ་ཆར་ཨི་ཊ་ལི་ནས་འགྲོ་བ་ཅིག་ངོ་ཤེས་པ་ཅིག་ད་འདས་པའི་ལོ་25་རིང་ལ་བོད་ལ་འགྲོ་མྱོང་མཁན་གྱི་མི་ཅིག་ཐུག་དུས་ཁོ་རང་གིས་བོད་ནང་ལོགས་ལ་ད་ཅིག་ཤེས་ཡོན་ཅན་མང་པོ་ཐུག་པ་ཡིན། ཁོ་ཚོའི་མང་ཆེ་ཅིག་ད་ལོ་གཅིག་ནང་ཚུད་ཏན་ཏན་བོད་ཐོག་ལ་ཡ་གཅིག་ཡོང་གི་རེད་ཟེར་ན་ཞི་ཅིན་ཕིང་ད་ལྟ་ཏོག་ཙམ་དབང་ཆ་དེ་རུག་རུག་རེ་བཟོ་ཐུབ་པ་ཡིན་ན་དེ་འདྲའི་སྐད་ཆ་དེ་འདྲའི་འདུག་ནི་རྒྱ་ནག་ནང་ལོགས་ནས་ད་ནང་ལ་མ་ཕྱིན་པ་ཡོད་མ་རེད། ཚང་མ་དེ་རླུང་འཕྲིན་ཕྱག་ལས་གནང་མཁན་ཡིན་པ་སོང་ཙང་། ཨ་ནི་ཨ་ཅེ་གཅིག་གིས་ད་ཧོང་ཀོང་གི་ཚགས་པར་ཅིག་ནང་ཁ་བཤད་པ་དང་ཡང་བསྐྱར་ཡང་བསྐྱར་དུ་ཁ་སང་ཕྱི་ཟླ་10པའི་གི་ཚེས་9ཉིན་མོ་དེ་ཡང་བསྐྱར་མོས་ཁ་ཤས་འགྲེལ་བཤད་ཐེ་བ་འདྲ་བོ་བྱས་བྱས་འདུག་ཟིན་རྒྱབ་འདུག་བ། དེ་ལས་ཡང་རྒྱ་ནག་འགོ་ཁྲིད་ཁག་ཅིག་གི་རྒྱབ་སྐྱོར་མེད་པའི་གི་རྩ་བ་ཉིད་ནས་ཡོང་མི་སྲིད་པ་ཞིག་རེད། ད་ནང་བཞིན་གྱི་ཐའེ་ཝན་ལས་ང་ཚོ་རྒྱ་རིགས་ཁག་ཅིག་ད་ལྟ་གཞུང་ལས་བྱེད་རྙིང་པ་ཡིན་ཟེར་མཁན་གྱི་ཁོང་ཚོའི་གི་བཤད་སྟངས་དང་ད་ལྟ་ཨ་ཅེ་འདི་གི་བཤད་སྟངས་དང་ཡང་རིགས་གཅིག་གཉིས་ནས་གནས་ཚུལ་ཡོང་སྟངས་ཚོ་འདྲ་བོ་འདྲ་བོ་རེ་ཞིག་འདུག